ང་ཚོའི་ས་ཆ་ལ་ཤིང་ནགས་སྣ་ཁ་ས་ནགས། ང་ཚོའི་ས་ཆ་ལ་ཤིང་ནགས་མང་པོ་ཡོད་རེད། ང་ཚོའི་ས་ཆ་ལ་ཤིང་ནགས་མང་པོ་ཡོད་རེད། ཤིང་ནགས་ལ་སེམས་ཅན་མང་པོ་ཡོད་རེད། ཤིང་ནགས་ལ་སེམས་ཅན་མང་པོ་ཡོད་རེད། སེམས། ས་འགྲེང་བུ་སེ་མ་ས་སེམས། ཤིང་ནགས་ལ་སེམས་ཅན་མང་པོ་ཡོད་རེད། ཤིང་ནགས་ལ་དོམ་དང་ཝ་མོ། སེང་གེ། ཤ་བ། མ་ཧེ་ལ་སོགས་པ་ཡོད། མ་ཧེ་ལ་སོགས་པ་ཡོད་རེད། ས་ན་རོ་སོ་ག་ས་སོགས་པ་ཡོད་རེད། ཤིང་ནགས་ལ་དོམ་དང་ཝ་མོ། སེང་གེ། ཤ་བ། མ་ཧེ་ལ་སོགས་པ་ཡོད་རེད། ཡིན་ན་ཡང་། ང་ཚོའི་ནང་ལ། ང་ཚོའི་ནང་ལ་ཞི་མི་དང་ཙི་ཙི། བ། ར། ལུག་ལ་སོགས་པ་ཡོད་རེད། ཡིན་ན་ཡང་། ཡིན་ན་ཡང་། ཡིན་ན་ཡང་ང་ཚོའི་ནང་ལ་ཞི་མི་དང་ཙི་ཙི། བ། ར། ལུག་ལ་སོགས་པ་ཡོད་རེད། ལུག་ལ་སོགས་པ་ཡོད་རེད། དོམ་ཆེན་པོ་ཡོད་རེད། དོམ་ཆེན་པོ་ཡོད་རེད། དེ་ལས་ཝ་མོ་ཆུང་བ་རེད། དེ་ལས་ཝ་མོ་ཆུང་བ་རེད། དོམ་ཆེན་པོ་ཡོད་རེད། དེ་ལས་ཝ་མོ་ཆུང་བ་རེད། ཝ་མོ་ལས་སེང་གེ་ཆེ་བ་རེད། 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 སེང་གེ་ཤ་བ་ཟ་གི་ཡོད་རེད། Here, this is a spoken one. སེང་གེ་ཤ་བ་ཟ་གི་ཡོད་རེད། ཝ་མོ་ལས་སེང་གེ་ཆེ་བ་རེད། སེང་གེ་ཤ་བ་ཟ་གི་ཡོད་རེད། ཤ་བས་སེང་གེ་ཟ་གི་ཡོད་མ་རེད། ཤ་བས་སེང་གེ་ཟ་གི་ཡོད་མ་རེད། སེང་གེ་མ་ཧེ་ཡང་ཟ་གི་ཡོད་རེད། སེང་གེ་མ་ཧེ་ཡང་ཟ་གི་ཡོད་རེད། ཤ་བས་སེང་གེ་ཟ་གི་ཡོད་མ་རེད། སེང་གེ་མ་ཧེ་ཡང་ཟ་གི་ཡོད་རེད། གང་ཡིན་ཟེར་ན། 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 སེང་གེ་ཤ་ཟ་གི་ཡོད་རེད། གང་ཡིན་ཟེར་ན། སེང་གེ་ཤ་ཟ་གི་ཡོད་རེད། ཞི་མི་ཤ་ཟ་གི་ཡོད་རེད། ཞི་མི་ཤ་ཟ་གི་ཡོད་རེད། ཡིན་ན་ཡང་བ་དང་ར་ལུག་དེ་ཚོས་ཤ་ཟ་གི་མ་རེད། ཡིན་ན་ཡང་བ་དང་ར་ལུག་དེ་ཚོས་ཤ་ཟ་གི་མ་རེད། ཞི་མི་ཤ་ཟ་གི་ཡོད་རེད། ཡིན་ན་ཡང་བ་དང་ར་ལུག་དེ་ཚོས་ཤ་ཟ་གི་མ་རེད།